ལེགས་སྦྱར་བཤེས་གཉེན་རེད། གླང་པོ་ཆེའི་ཤ་སྟེ་ཚན་པ་ཚང་དུ་ཁམས་ལས་བྱུང་བའི་རྟ་ཡི་ཤ་ཧེ། ཚན་པ་ལྷོ་སོ་ཧོང་ལས་བྱུང་བའི་ཤ་ནི། ཚན་པ་ཤར་ལྷོ་ལམ་ལས་བྱུང་བའི་དྲི་ཆེན་ཕེ། ཚན་པ་ལྷོ་ནུབ་ཏུ་མམ་ལས་བྱུང་བའི་རག་ཏ་རེ། ཚན་པ་ནུབ་བྱང་དུ་པམ་ལས་བྱུང་བའི་ལྕམ་སྲིང་དཀར་པོ་ཤུ། ཚན་པ་བྱང་ཤར་དུ་དམ་ལས་བྱུང་བའི་རྐང་མར་མེ། ཚན་པ་ལྷོ་སོ་ལྷོམ་ལས་བྱུང་བའི་དྲི་ཆུར་མེ། ཚན་པ་དེ་དག་གི་ཨོཾ་གནྡྷེ། ཨོཾ་ནཻ་བེདྱ། ཨོཾ་ཤབྡ་ཨ་བ། ཨོཾ་རཱུ་པ་ཨ་བ། ཨོཾ་ཤབྡ་ཨ་བ། ཨོཾ་གནྡྷེ་ཨ་བ། ཨོཾ་ར་ས་ཨ་བ། ཨོཾ་ས་པར་ཤ། ཨོཾ་སོམ་བྷོ་བོན་བྷེ། དྷརྨ་དེ་བཛྲ་སིདྡྷི་ཧོ། ན་མོ་སརྦ་ཏ་ཐཱ་ག་ཏམྦྷ་ཡོ་མི་ཤོ་མི་ཀེ་བེ་སརྦ་ཏེ་ཀུ་ག་ཏ་སརྦ་ཡ་མ་ག་ག་ན་ཁ་སོ་བ། ཨོཾ་ཨ་མི་ར་དེ་ཧོ་བེ། ཨོཾ་ཨ་ཀ་རོ་མི་ཁམ་སརྦ་དྷརྨ་ན་ཨ་ཏེ་ནི་བེ་ན་ཏོ་ཏ། ན་མ་སརྦ་ཏ་ཐཱ་ག་ཏ་ཨ་བ་ལོ་བ་ར་སམ་བ་ར་ཧོ། ཨོཾ་རུ་རུ་སུ་ཕུ་རུ་ཐོ་ལ་ཏི་ཏི་སིདྡྷི་ར་ཐོམ་པ་ཀུན་དེ་དག་ཐམས་ཅད་ཤེས་རེ། ལྷུན་གྲུབ་བདེ་བ་ཆེན་པོ་ཕོ་བྲང་ནས་དུས་གསུམ་སངས་རྒྱས་པད་མ་དོན་གྲུབ་རྩ་རིག་འཛིན་དཔའ་བོ་མཁའ་ཚོགས་དང་ཚེ་དཔག་མེད་ཐུགས་རྗེ་དབང་གིས་ཞེས་སོགས་སོགས་དོན་ནི་ནོ། ལ་ལ་ཡང་། ལ་ཡི་གྲོགས་དགྲ་ཚོགས་རྣམས་ངའི་གུར་གྱི་ལུས་སྐྱབས་སེམས་འོག་ཆགས་བརྟན་པ། སོ་སོ་ཕྱི་ཡི་མཆོད་པ་ས་དང་བར་སྣང་གང་ནང་གི་མཆོད་པ་ས་མེད་དུ་ཚོགས་གསང་བ་བདེ་ཆེན་མ། ཁྱོད་ལས་འདས་འགྲོ་བའི་དོན་དུ་རྒྱས་ཤིང་ཡོངས་སུ་རྫོགས་རིག་འཛིན་གྲུབ་པའི་དབང་ཕྱུག་པད་མ་འབྱུང་ལྔ་བརྒྱའི་གདུང་བརྒྱན་པ། མར་མེ་མཛད་རྡོ་རྗེ་འཆང་བ་བློ་བཟང་གྲགས་པའི་བར་སྣ་ཚོགས་སྤྲུལ་པའི་གར་མཛད་དུས་ལ་འདུས་པར་ལྡན་བསྟན་སྐྱོང་ཆེན། རོ་གཅིག་གི་ཁྱོད་ཀྱི་བཀའ་དང་དམ་ཚིག་ལ་གནས་པའི་ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་དང་། རྒྱས་པར་མཛོད། གྲུབ་པ་ཀླུ་སྒྲུབ་ལ་སོགས་པའི་མཚམས་ལྡན་མཛད་པའི་དགེ་འགྲོ་སོགས་དེ་རིང་ནས། ནམ་མཁར་ཁྱབ་པར་བསྟན་ས་ར་ཧ་ལ་སོགས་ཀུན་བཟང་སྒྲུབ་ཆེན་དགེ་སྦྱོར་ཡང་དེ་རིང་མདུན་གྱི་ནམ་མཁར་ཕྱོགས་སུ་འདུག་པ། རྩེ་མོ་ནས་རིག་འཛིན་ཆེན་པོ་པད་མ་འབྱུང་དཔའ་བོ་མཁའ་འགྲོ་ཚོགས་དང་བཅས་དེ་རིང་མདུན། ང་ཚོ་དགའ་ལྡན་ཆོས་ཀྱི་ཕོ་བྲང་ནས་བ་དན་མར་མེ་མཛད་པ་དང་རྒྱལ་བ་ནམ་མཁར་ཕྱོགས་མ་རིག་མུན་པ་སེལ་མཛད་པའི་རྒྱལ་ལོ་བྱང་ཆུབ་སེམས་དཔའ་དང་སྒྲ་བསྒྱུར་ལོ། ཐམས་ཅད་ཀྱང་དེ་རིང་མདུན་གྱི་ནམ་མཁར་ཕྱོགས་ཐུགས་རྗེ་ཆེ། གྱེན་དུ་མཛད་རྡོ་རྗེ་འཆང་བ་ཐམས་ཅད་ཆེན་པོ་ཕོ་བྲང་ནས་བ་དན་དུས་ཀྱི་བཅོམ་ལྡན་རྒྱལ་པོ་རྡོ་རྗེ་དང་མཉམ་པ་མ་བ་མ་ཡ་དང་གསང་འདུས་མི་བསྐྱོད་ལྷ་ཚོགས་དང་ཡི་དམ་རྡོ་རྗེ་རྗེས་སུ་བླ་མེད་རྒྱུད་དང་། རྫོགས་དེ་རིང་མདུན་གྱི་ནམ་མཁར་ཕྱོགས་རྣམ་པར་སྣང་མཛད་ཐུགས་ཀ་ནས་གུར་གྱི་མགོན་པོ་འཁོར་བཅས་རྣམས་དེ་རིང་མདུན་གྱི་ནམ་མཁར་ཕྱོགས་ཞི་ཡི་རྒྱལ་པོ་མདུན་གྱི་ནམ་མཁར་ཕྱོགས་རི་རབ་ལྷོ། ཕྱོགས་སུ་ནས་རྒྱལ་ཆེན་རྣམ་སྲས་འཁོར་བཅས་རྣམས་དེ་རིང་མདུན་གྱི་ནམ་མཁར་ཕྱོགས་ལྷོ་ཕྱོགས་ཤིང་། གྲོང་ཁྱེར་ནས་རུས་ཀྱི་རྒྱལ་པོ་ཡོ་ཡོ་རྣམས་དེ་རིང་མདུན་པ་ཡུམ་གྱི་སྤྲུལ་པ་འཁོར་བཅས་དེ་རིང་མདུན། ཆོས་ཀྱི་ཕོ་བྲང་ནས་མགོན་པོ་བོན་གྱི་ལྷ་ཚོགས་རྣམས་དེ་རིང་མདུན། ནམ་མཁར་ཕྱོགས་འདུ་འཕྲོ་རུ་བའི་ཤར་གཡས་ནས་འདུ་འཕྲོ་བདག་པོ་འཁོར་བཅས་རྣམས་དེ་རིང་མདུན། ནམ་མཁར་ཕྱོགས་མ་རུ་རྩེ་ཡི་དུ་རུ་ནས་པད་ཚལ་ལྕགས་སྲེག་འཁོར་བཅས་རྣམས་དེ་རིང་མདུན། སྐུ་གསུང་ཆོས་འཁོར་བར་བགྱི། ལྷ་ས་གནས་པར་བགྱི་ལྷ་མོ། འཁོར་བསོད་ནམས་ཁྲི་ཁོ་འབར་བའི་ཕྲེང་བ་མཛེས། ཐོགས་མེད་གྲགས་སྨྲ་རོལ་མོའི་དྲག་ཏུ་འཁྲོལ། ཡངས་པའི་རྡོ་བ་དང་ནི་མདུང་རྩེ་སོགས། དེ་ཡི་ཞགས་པ་བཟུང་ནས་འཆིང་བར། དྲག་པོ་ཞལ་ནི་མཆེ་བ་རྣམ་པར་གཙིགས། སྤྱན་གསུམ་ཁྲོ་བོའི་དབུ་སྐྲ་གྱེན་དུ་འབབ། ཁྲོ་བོ་སེང་ལྡེང་རིག་པའི་གཟུགས། སྤྱི་བོར་མི་བསྐྱོད་རྒྱལ་པོ་བརྒྱད་དུ་ལྡན། ཁྲོ་མཚོ་མི་མགོ་ལྔ་བཅུ་དོ་ཡར་ཞིང་། རིན་ཆེན་ཐོད་དཀར་ལྔ་ཡི་དབུ་ལ། ཤིང་ལས་བྱུང་ནས་གཏོར་མ་ལེན་མཛད་པའི། དཔལ་ལྡན་ཕྱག་དྲུག་པ་ལ་ཕྱག་འཚལ་ལོ། སངས་རྒྱས་བསྟན་པ་སྙིང་པོ་བསྲུང་བ་དང་། དཀོན་མཆོག་པོ་ཐོབ་པ་དང་། བདག་སོགས་དཔོན་སློབ་འཁོར་དང་བཅས་རྣམས་ཀྱི། རྐྱེན་ངན་བར་ཆད་ཐམས་ཅད་ཞི་བ། ཤིན་ཏུ་དངོས་གྲུབ་མྱུར་དུ་སྩོལ། དཔལ་ལྡན་ལྷ་མོ་དཔག་པར་དཀའ་བ་ཁྱོད། ཐབས་ཀྱི་ཆོ་འཕྲུལ་ནམ་མཁའི་མཐའ་ལ་སྤྱོད། ཕྱག་བཅུ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ། ལུས་ངག་ཡིད་པའི་ཕྱག་འཚལ། ཁྱོད་ནི་བདག་ནི་མཆོད་པས་མ་གྲོལ། ཚོགས་འདི་དབང་པོ་རྒྱས་གྱུར། དཔལ་ལྡན་ཁྱོད་ནི་དགྱེས་ཏེ་དབང་པོ་མཛོད། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་དོན་དུ་འགྱོད་པས་རབ་བཤགས་ནས། ཐུགས་རྗེའི་ཤུགས་ཀྱིས་འགྲོ་བ་སྲུང་བ། ཆོས་ཀྱི་སྐྱེས་བུ་ཡོངས་སུ་དཔག་པར་ནུས། འགྲོ་བའི་དོན་མཛད་རྟག་ཏུ་ཕུན་སུམ་ཚོགས། དགའ་སྟོན་གྲངས་དུ་མེད་པའི་འགྲོ་བ་ནི། རྗེས་སུ་ཡི་རང་ཁྱོད་ཀྱི་རྗེས་སུ། ཡང་དག་ཡོན་ཏན་ལྡན་པའི་སྐུ་ཚོགས་ནི། སྟོང་དང་ཟབ་མོ་གཅིག་པའི་ཆར་ཆེན་ཆེ། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དང་། སྒྱུ་འཕྲུལ་དྲ་བའི་ཚུལ་དང་ལྡན་དུ་གསོལ། དེ་དག་ཡང་དག་ལྡན་པའི་སྐུ་ཚོགས་ནི། འགྲོ་བའི་དོན་དང་ལྡན་པར་གསུངས་བྱའི་ཕྱིར། ནམ་ཡང་ཟད་པར་མ་གྱུར་བར་དུ། མྱ་ངན་མི་འདའ་རྟག་པར་ཡོངས་སུ་གསོལ། དེ་ལྟར་ཕྱག་འཚལ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཡང་གསོལ་བ། དགེ་བ་འདི་ཡིས་ངན་སོང་སྟོངས་གྱུར་ནས། ཐམས་ཅད་བདག་གི་མཆོག་སེམས་ཉིད་རྒྱལ་པོ་འཁོར་བཅས་བསྐོར་བའི་གཙོ་མོ་ནི། བདག་གི་ཀུན་ཏུ་སོར་མོ་བཞིན་དུ་བྱས། ཀུན་ཏུ་རྒྱན་ལ་ཕྱག་འཚལ་ལོ། བདག་གི་ཚེ་དང་བསོད་ནམས་རྒྱས་པར་མཛོད། མཆོག་སེམས་ཉིད་ཕྲིན་ལས་རྣམ་བཞིའི་རྒྱལ་པོ་ནི། སེམས་ཉིད་སེམས་ཀྱང་མེད། དོན་དམ་དབྱེར་མེད། ཁ་དོག་གཟུགས་ཀྱང་མེད། སྒྱུ་འཕྲུལ་སྒྱུ་མ་ཙམ་དུ་རང་གིས་གསལ། མཐུན་པར་ལྡན་པའི་ལྷ་མོ་དབང་ཚུལ་དབང་གྱུར་དབང་གི་ངང་ཚུལ་ཅན། དབང་གི་འཁོར་གྱིས་བསྐོར་བའི་གཙོ་མོ་ནི། བདག་གི་ཀུན་ཏུ་ཤིན་ཏུ་ཆེ། ཀུན་ཏུ་དབང་མཛད་མ་ལ་ཕྱག་འཚལ་ལོ། ཁམས་གསུམ་སེམས་ཅན་དབང་དུ་འདུས། སེམས་ཉིད་ཕྲིན་ལས་རྣམ་བཞི་མེད། སེམས་ལས་གུད་ན་མེད་ཅིང་སེམས་ཀྱང་མེད། དོན་དམ་དབྱེར་མེད། ཁ་དོག་གཟུགས་ཀྱང་མེད། སྒྱུ་འཕྲུལ་སྒྱུ་མ་ཙམ། བདག་གི་མགྲིན་དུ་རབ་ཏུ་རྡོ་རྗེ་བསྣམས། བདག་ཅག་ལས་བཞི་རང་བཞིན་ལྷུན་གྲུབ་ནས། ཕྱོགས་མཐར་འགྲོ་བའི་ འགྲོ་བའི་དོན་ལ་བརྩོན་པར་ཤོག། བདེ་གཤེགས་རིགས་ལྔ་ཡེ་ཤེས་སྒྱུ་འཕྲུལ། སྔོན་ཚེ་རྒྱལ་བ་པདྨ་ཀ་ར་དང་། པད་དཀར་འཆང་བ་རིམ་པས་བཀའ་བསྒོས་ཤིང་། འདའ་ཁ་དམ་ཚིག་སྙིང་པོ་རབ་བསྒྲགས་པ། མ་གཡེལ་མ་གཡེལ་རྡོ་རྗེ་དམ་ཚིག། བདག་སོགས་རྨོངས་དང་ཕྱོགས་དང་ཕྱོགས་ལྷུང་གི། ལས་འབྲས་མ་སོང་ཞིག་ཏུ་རིགས་སུ་འཕོས། དམ་ཚིག་བསམ་སྦྱོར་ནོངས་པ་རུ་ཚེ་རྗེས་དྲན་པས། གང་མཆོག་གུས་པས་ཉེར་བྱས་ཉེར་བཞེས། ཆོས་སྲིད་རང་དབང་དགའ་སྟོན་སྒྲུབ་བྱེད་ཀྱི། མདོར་ན་བསྟན་སྲུང་གཙོ་བོ་ཁྱོད་ཉིད་ལ། སྙིང་ནས་བཀུར་ཞིང་འདུད་དང་ཉེར་བསྡུ། གློག་ལྟར་མྱུར་བའི་རྣམ་བཞིའི་ཕྲིན་ལས་ཀྱི། བསམ་པའི་རེ་བ་རྒྱན་གྱི་མ་སྨད་བསོད་ནམས། སྙན་སྒྲོན་ཞུ་ཆོག་པ་ཅིག། དང་པོ་དེ་ལ་ཡ། ཕྱག་ཚོད་8པའི་ཐོག་ལ་སྐུ་མགྲོན་ཐོག་ལ་ཡ་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུ་རྒྱུ་དང་མི་མང་རྣམས་ལ་མཇལ་ཁ་ཞུ་རྒྱུ་འདི་གྲུབ་པ་ཡིན། གཉིས་པ་དེ་ལ་ཡ་སྐུ་མགྲོན་རྣམས་བཞུགས་གྲལ་དུ་འཁོད་རྒྱུ་འདི་ཡིན། བཞི་པ་དེ་ལ་ཡ་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་གནང་རྒྱུ། འདིའི་རྗེས་དེ་ལ་ཡ་སྐུ་མགྲོན་གཙོ་བོ་ས་གནས་འཐུས་མི་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ། དྲུག་པ་དེ་ལ་ཡ་མོན་གྷོ་འདོད་རྒུ་གླིང་ས་གནས་གཞིས་འགོ་མཆོག་ནས་ཡ་གསུང་བཤད་གནང་རྒྱུ། བདུན་པ་དེ་ལ་ཡ་མངའ་རིས་སྤྱི་མཐུན་སྤྱི་ཁྱབ་དབུས་རྒྱུན་ལས་ཁང་མཆོག་ནས་ཡ་སྤྱི་ཁྱབ་ཀྱི་གསུང་འཕྲིན་ལྗགས་ཀློག་གནང་རྒྱུ། བརྒྱད་པ་དེ་ལ་ས་གནས་མངའ་རིས་འཐུས་མི་འཐུས་ཚོགས། ས་གནས་མངའ་རིས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཡ་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། དེའི་རྗེས་དེ་ལ་ཡ་མངའ་རིས་ཞང་ཞུང་སྲོལ་རྒྱུན་གཞས་སྣ་གཅིག་འཁྲབ་སྟོན་ཞུ་རྒྱུ། འདི་བྱས་ནས་ད་ལྟ་དང་པོ་གཉིས་པ་གསུམ་པ་བཞི་པ་དེ་གྲུབ་པ་ཡིན། ཨ་ནི་ལྔ་པ་དེ་ལ་ཡ་སྐུ་མགྲོན་གཙོ་བོ་ས་གནས་འཐུས་མི་ཚོགས་གཙོ་མཆོག་ནས་ཡ་གསུང་བཤད་གནང་རྒྱུ། དེ་རིང་འདིར་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་དེ་སྔ་བོད་ལ་ཡིན་ན། དེ་རིང་གི་བོད་ཟླ་4་པའི་ཚེས་པ་15་ཉིན་མོ་དེ། སྟོད་གངས་རིན་པོ་ཆེའི་མདུན་ལ། བོད་བསྟན་སྲིད་ཀྱི་ཆེད་གཞུང་འབྲེལ་གྱི་དར་ཆེན་སྐུ་ཕྲེང་འདྲེན་སྟོན་གྱི་སྐབས་སུ། བོད་སྡེ་པ་གཞུང་གི་སྐུ་ཚབ། མངའ་རིས་སྒར་གྱི་སྒར་དཔོན་དང་། སྤུ་རང་རྫོང་གི་རྫོང་དཔོན་གཉིས་བོད་སྡེ་པ་གཞུང་གི་སྐུ་ཚབ་བྱས་རྗེས། དེ་རིང་གི་འདུག་ཟེར། དེ་གའི་སྟོད་གངས་རིན་པོ་ཆེའི་མདུན་ལ་དར་ཆེན་སྐུ་ཕྲེང་སྒྲེང་འཛུགས་འདུག་གནང་གི་ཡོད་རེད། ད་ལྟ་ཡང་ཆ་བཞག་པ་ཡིན་ན། དེ་རིང་ང་ཚོ་ད་ལྟ་ཕྱི་རྒྱལ་ཁག་ཡིན་ན་འདྲ། ད་ག་ནང་བཞིན་གྱི་རྒྱ་བོད་འབྲུག་གསུམ་ནང་ལ་ཡོད་པའི་མངའ་རིས་མི་མང་ཡོངས་ནས་དགའ་ཞིང་སྤྲོ་བའི་ངང་ནས་དར་ཆེན་སྐུ་ཕྲེང་གི་འདུག་ཆོས་ཕྱོགས་ཀྱི་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ། དགེ་བའི་གི་གཞི་རྩ་བཟུང་ནས། ཕྱག་མཆོད་འབུལ་དང་དར་ཆེན་སྐུ་ཕྲེང་གི་མཛད་སྒོ་དེ་བསམ་གྱིས་མི་ཁྱབ་པའི་གྲ་སྒྲིག་པོ་ཞེ་པོ་ཅིག་ཏུ་ཡོངས་རྫོགས་ལ་གནང་གི་ཡོད་སོང་ཙང་། དེས་ཅིག་བོད་ནང་ལ་བོད་མདོ་དབུས་ཁམས་གསུམ་དང་དམིགས་བསལ་གྱི་མངའ་རིས་སྐོར་གསུམ་ནང་ལ་ཡོད་པའི་ལྷ་ཀླུ་གཞི་བདག་དེ་གའི་དེ་གི་སེམས་པའི་ནང་ལ་སྐོམ་པ་ཆུ་འདོད་ཀྱི་དཔེ་ལྟར། དེ་རིང་གི་ཉིན་མོ་འདི་ལྷ་ཀླུ་གཞི་བདག་ཚང་མ་ལོ་དབང་ཐང་དང་ནུས་སྟོབས་རྒྱས་བྱས་དགའ་ཞིང་སྤྲོ་བའི་གང་ལྟར་བཀྲ་ཤིས་པའི་ཉི་མ་ཅིག་ལ་འདུག་ས་གང་ལྟར་དུས་ཚོད་འཁེལ་གྱི་ཡོད་རེད། བྱས་ཙང་ང་རང་ཚོ་འདི་གི་ས་གནས་དེ་མངའ་རིས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་དེ། སོགས་ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འཕགས་པ་སྤྱན་རས་གཟིགས་ལ་སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། འདི་གར་ཆིབས་བསྒྱུར་བསྐྱངས་པའི་མོན་གྷོ་འདོད་རྒུ་གླིང་གི་ས་གནས་གྲོས་ཚོགས་ཚོགས་གཙོ། དེ་ག་ནང་བཞིན་མོན་གྷོ་འདོད་རྒུ་གླིང་གི་ས་གནས་སྐུ་ངོའི་སྐུ་ཚབ། ཨ་ནི་རང་བདེན་ཚོགས་ཆུང་ཚོགས་གཙོ། ད་ག་ནང་བཞིན་སྨན་ཁང་འགན་འཛིན་རེད། ད་ག་ནང་བཞིན་སྨན་རྩིས་ཁང་འགན་འཛིན་རེད། ད་ག་ནང་བཞིན་དྭང་ཟུར་གྱི་འགན་འཛིན། ཀེམ་ཁ་10་རྩིས་མི། གཞོན་ནུ་བུད་མེད་ཀྱི་ཚོགས་གཙོ་གཙོས་པའི་དགེ་འདུན་གྱི་སྡེ། གཞན་ཡང་མི་མང་ཡོངས་ལ་ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་མངའ་རིས་ཀྱི་ད་ལྟ་དབུས་ནས་མར་གསུང་འཕྲིན་བསྐུར་བ་དེ་མར་ལྗགས་ཀློག་གནང་ཆོག་པ་ཅེས་ཞུ་ཡ་ཡིན། མངའ་རིས་དར་ཆེན་སྐུ་བཤམས་མཛད་སྒོ་ཐོག་མར། མངའ་རིས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གཏམ་བཤད། དེ་རིང་ནི་བོད་རྒྱལ་ལོ་2152་བོད་ཟླ་4་པ་ཚེས་15་དང་ཕྱི་ལོ་2026་ཟླ་5་པའི་ཚེས་31་ཉིན། མངའ་རིས་དར་ཆེན་སྐུ་བཤམས་ཀྱི་མཛད་སྒོ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་རྣམ་པ། དེ་བཞིན་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་དང་ལྷག་པར་དུ་འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་ཞང་ཞུང་གདུང་གི་བརྒྱུད་པ་འཛིན་པ་མངའ་རིས་ཡོངས་ལ། མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་ཁང་ནས་དྭངས་གཙང་གི་མཇལ་དར་རྒྱལ་ཀུན་ཕུལ་ཏེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ཉིན་མོ་ནི། དུས་བཟང་པོ་མཛད་པ་གསུམ་འཛོམས་པའི་རྟེན་འབྲེལ་བསོད་ནམས་ཀྱི་ཉི་མ་དང་། ཡུལ་བཟང་པོ་གངས་དཀར་ཏི་སེའི་མདུན་ཐང་དུ། ལས་བཟང་པོ་མངའ་རིས་དར་ཆེན་སྐུ་བཤམས་མཁའ་དབྱིངས་སུ་སྒྲེང་འཛུགས་གནང་བའི། སྒྲེང་འཛུགས་གནང་བའི་སྐལ་བཟང་གི་ཉིན་མོ་ཞིག་རེད། སྤྱིར། གསོས། རང་སེམས་འདུལ་བའི་ཆོས་ཀྱི་སྙིང་པོ་ཉམས་ལེན་ཅི་ཐུབ་བྱས་ཤིང་། སྐྱེ་རབས་ཀུན་ཏུ་ཅི་བྱས་བསགས་པའི་སྡིག་སྒྲིབ་སྦྱོང་བའི་དམིགས་བསལ་གྱི་དགེ་སྒྲུབ་གནང་གི་ཡོད། དེ་ཡང་གོང་དུ་བརྗོད་ཟིན་པ་ལྟར། དེ་རིང་ནི་དམིགས་བསལ་གྱིས་རང་ཅག་རྣམས་ཀྱི་སྟོན་པ་བཀའ་དྲིན་ཅན་གྱི་མཛད་པ་12ལས་སྐུ་བལྟམས་པ་དང་། མངོན་པར་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ། ཚུལ་བསྟན་པ་བཅས་མཛད་པ་ཆེན་པོ་གསུམ་ཉིན་གཅིག་ལ་འཁེལ་བའི་དམིགས་བསལ་གྱི་ཉིན་བཟང་ཞིག་ཡིན་པ་ཚང་མས་མཁྱེན་གསལ་རེད། ཡང་དེ་རིང་ཉིན་མོ་འདིར་སྟོད་མངའ་རིས་སུ་སྔར་རབ་བྱུང་11པའི་ལྕགས་ཁྱི་སྟེ་ཕྱི་ལོ་1681བོད་ཟླ་4པ་ཚེས་15ཉིན་མི་དབང་དགའ་ལྡན་ཚེ་དབང་མཆོག་ནས་མངའ་རིས་ཕྱོགས་སུ་གཡུལ་ལས་རྣམ་པར་རྒྱལ་བའི་དཔའ་རྟགས་སུ་གངས་དཀར་ཏི་སེ་སྐུ་ཡི་ཉེ་འདབས་གསེར་གཞོང་ཐང་དུ་རུ་མཚོན་དཀར་པོ་མཁའ་དབྱིངས་སུ་འདྲེན་པ་ནས་བཟུང་མངའ་རིས་པས་དར་ཆེན་སྐུ་ཤང་གི་སྲོལ་བཏབ་པ་གྲགས། དེ་ནས་བཟུང་ལོ་ལྟར་བོད་ཟླ་4པ་ཚེས་15ཉིན་གངས་དཀར་ཏི་སེ་གསེར་གཞོང་ཐང་དུ་མངའ་རིས་སྒར་དཔོན་གཙོས་རྫོང་བཞི་དཔོན་དྲུག་སྐུ་ཚབ་འཐུས་མི་རྣམ་པ་དང་དེ་བཞིན་གཞིས་གྲོང་མི་མང་འདུ་འཛོམས་རྒྱ་ཆེའི་དབུས་སུ་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཉམས་པ་མེད་པར་རྟག་ཏུ་རྒྱས་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་གནས་སུ་བཞུགས་པ་རྣམས་ཀྱི་མཛད་འཕྲིན་རྒྱས་ཤིང་ནག་ཕྱོགས་ཀླ་ཀློའི་དཔུང་ཚོགས་རྣམས་རྟག་ཏུ་གཞོམ་པ་མེད་པ་དང་གཞོམ་པར་བྱེད་པ་དང་། བོད་ཁམས་ཡོངས་ལ་བདེ་སྐྱིད་ཀྱི་ཉི་ཟེར་གཞོམ་མི་ནུས་པར་རྟག་ཏུ་ཤར་བ་སོགས་རྟེན་འབྲེལ་རྒྱ་ཆེར་དམིགས་ཏེ་ལོ་ལྟར་དར་ཆེན་སྐུ་བཞེངས་གནང་སྲོལ་ཡོད་ཅིང་། འདི་ལོ་ནི་དར་ཆེན་སྐུ་བཞེངས་དབུ་འཛུགས་ནས་མི་ལོ་ཧྲིལ་པོ་345འཁོར་བའི་དུས་ཚིགས་གལ་ཆེ་ཞིག་ཀྱང་ཡིན། རྩ་ཆེའི་སྲོལ་རྒྱུན་བྱེད་སྒོ་མངའ་རིས་དར་ཆེན་སྐུ་བཞེངས་ཀྱི་ལོ་རྒྱུས་ནང་ཕྱི་མིག་ཅིག་བལྟས་ན། ཕྱི་ལོ་1959ལོར་རྒྱ་ནག་གཞུང་ཁྲན་དམར་པོའི་གཞུང་གི་ཧམ་སེམས་ཀྱི་སྲིད་བྱུས་འོག་བོད་ཡོངས་རྫོགས་བཙན་འཕྲོག་གིས་བོད་གངས་ཅན་གྱི་སྣོད་བཅུད་དང་མི་རིགས་ཆོས་དང་རིག་གཞུང་བཅས་པར་དུས་འགྱུར་ཉམས་ཆག་བསམ་ཡུལ་ལས་འདས་པ་བྱུང་ཡོད་པ་དང་། བོད་མི་ཡོངས་ལ་བཙན་གནོན་དང་དམ་དྲག་གིས་རང་དབང་ཟེར་བའི་དྲི་མ་ཙམ་ཡང་མེད་པར་གནས་དགོས་བྱུང་བའི་བརྒྱུད་རིམ་དེའི་ནང་ལོ་ལྟར་གནང་སྲོལ་ཡོད་པ་ས་ག་ཟླ་བ་ཚེས་15དར་ཆེན་སྐུ་བཞེངས་དེ་ཡང་དམ་དྲག་བཀག་སྡོམ་འོག་མི་ལོ་27རིང་གནང་མ་ཐུབ་པར་གནས་ཡོད་བྱུང་། ཡིན་ནའང་། རང་ཅག་མངའ་རིས་པ་གཙོས་གངས་ཅན་པ་ཡོངས་ནས་གནས་མཆོག་གངས་དཀར་ཏི་སེ་དད་དམ་གཡོ་བ་མེད་པ་དང་སྲོལ་རྒྱུན་གྱི་དར་ཆེན་སྐུ་བཞེངས་དང་དམ་ཚིག་གི་འདུན་པ་ལྷོད་དུ་མེད་པར་བརྟན་པོ་གནས་པ་ཞིག་ཡིན་སྟབས། མཐར་ཕྱི་ལོ་1985ལོར་དགྲ་བོ་རྒྱ་དམར་གྱི་གདུག་རྩུབ་ཅན་གྱི་ཀླ་ཀློའི་བྱ་སྤྱོད་དག་དང་། ཉམ་ཆུང་མགོ་གནོན་གྱི་དམ་དྲག་ལྕགས་ཀྱི་ཁུ་ཚུར་འདྲ་བ། དེར་ཅུང་ཟད་གུ་ཡངས་དང་ཆོས་དད་རང་མོས་སྤྲད་པའི་ཚུལ་ཕྲན་བུ་བྱུང་བ་དང་སྟབས་བསྟུན། ཡུན་རིང་ནས་དར་ཆེན་སྐུ་བཞེངས་བསྐྱར་གསོའི་རེ་བའི་ངང་སྒུག་གནང་བཞིན་པའི་གཞིས་བྱེས་མངའ་རིས་པ་ཡོངས་ནས་གོ་སྐབས་དམ་བཟུང་གིས། ཕྱི་ལོ་1986ལོར་གཙོ་ཆེན་བོད་ནང་དང་དེ་བཞིན་རྒྱ་བོད་འབྲུག་གསུམ་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་ཁ་ཤས་སུ་སྔར་གྱི་གོམས་སྲོལ་བཟང་པོ་དེ་བཞིན་བསྐྱར་གསོ་ཐུབ་པ་བྱུང་ཡོད། དེ་ཡང་བསྐྱར་གསོའི་བྱུང་རིམ་དེ་བཞིན། གཞིས་བཞུགས་མངའ་རིས་པའི་དཔོན་30ཙམ་ཞིག་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་10པ་སྩལ་སྐབས་ཆོས་ཞུ་བ་ནས་མཇལ་བར་བཅར་རྒྱུའི་གོ་སྐབས་བྱུང་བ་དང་ལྷན་དུ། མངའ་རིས་དར་ཆེན་སྐུ་བཞེངས་བསྐྱར་གསོའི་ཆེད་གོང་ས་མཆོག་ལ་ཐུགས་སྨོན་སྐྱབས་འཇུག་ཞུས་པ་ལྟར། ཐུགས་སྨོན་མཚམས་སྦྱོར་དང་། ནང་མཛོད་ཁ་བཏགས་སོགས་གསོལ་སྩལ་བཀའ་དྲིན་ཆེ་བ་ཐོབ་སྟེ། རྟེན་འབྲེལ་མ་བསྒྲིགས་ལྷུན་གྲུབ་ཀྱིས་སྔར་བོད་རང་དབང་དུས་ཀྱི་ལམ་སྲོལ་ལྟར་དར་ཆེན་སྐུ་བཞེངས་བསྐྱར་གསོ་ཐུབ་པ་བྱུང་བ་ནི་རང་ཅག་རྣམས་ཀྱི་དད་པ་དམ་ཚིག་དང་བསོད་ནམས་ཀྱི་འབྲས་བུ་ཞིག་ཡིན། ད་ལྟའི་བོད་ཕྱི་ནང་གཉིས་སུ་བཞུགས་པའི་མངའ་རིས་མི་མང་ཡོངས་ནས་སོ་སོའི་གནས་ཡུལ་དང་འཚམས་པའི་ལོ་ལྟར་དར་ཆེན་སྐུ་བཞེངས་གནང་མུས་ཐོག་ད་ལོ་ནི་དམིགས་བསལ་གྱི་གནས་མཆོག་གངས་ཏི་སེ་གནས་ལོ་རྟ་ལོ་འཁོར་ཆེན་དང་། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བའི་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་ཡི་གོ་སྟོན་འཁེལ་གྱི་ཡོད་པས། མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཞབས་རིམ་ཆེད་དབུས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་སྐབས་དམིགས་བསལ་གྱི་གྲོས་ཆོད་བཞག་པ་དགོངས་དོན་བཞིན། རྡོ་རྗེ་གདན་དུ་མ་ཧཱ་གུ་རུ་འབུམ་ཚོགས། རྣམ་རྒྱལ་སྟོང་མཆོད། སྲོག་ལུས་ཚེ་ཐར་གང་མང་སོགས་སྐུ་ཕྱྭའི་ཞབས་རིམ་རྣམས་ལེགས་གྲུབ་བྱུང་བ་ནི། གཙོ་བོ་རྒྱ་ཆེའི་མངའ་རིས་པ་ཡོངས་ཀྱི་རྒྱབ་སྐྱོར་དང་མཐུན་འགྱུར་ལ་བྱུང་བ་ཞིག་ཡིན་པས་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཡང་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཡུན་དུ་གནས་པར་བྱེད་པ་ལ་གཙོ་བོ་ནི་གསུང་གི་བདུད་རྩི། སྙིང་པོ་དམ་ཚིག་འོ་ཆུ་གཅིག་འདྲེས་དང་། ནང་ཁུལ་རྩོད་རྙོག་དང་ཁ་བྲལ་གྱི་དབང་དུ་མ་སོང་བར། སྤྱི་སེམས་མཐུན་ལས་རྡོག་རྩ་གཅིག་ཏུ་སྒྲིལ་དགོས། མདོར་ན། མི་མཐུན་རླུང་ནག་འཚུབ་པའི་ཡུལ་ལས་རྒྱལ་བར་འགྱུར་དགོས་པ་དེ་ཡིན་ཟེར། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པར་སྨོན་འདུན་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བར་སྨོན་འདུན་བཅས་མངའ་རིས་སྤྱི་མཐུན་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ནས་ཕྱི་ལོ་2023ཟླ་5་པའི་ཚེས་27ལ་ཕུལ། ཐུགས་རྗེ་གནང་། ད་ལྟ་དེ་མངའ་རིས་དབུས་སྤྱི་ཁྱབ་ཀྱི་གཏམ་བཤད་དེ་འདུག་ཟེར་ནས་མ་གྲུབ་ཟིན་པ་ཅིག་ཡིན། ད་དེ་རིང་ད་ཚང་མས་མཁྱེན་གསལ་རེད། ད་ལྟ་གོང་དུ་ང་ཚོ་དེ་ས་གནས་འཐུས་ཚོགས་ཀྱིས་གསུངས་ཚར་སོང་། ད་རེས་ཀྱི་ཉིན་མོ་དེ་བོད་ཟླ་4པའི་ཚེས་པ་15དེ་དུས་ཆེན་ཁྱད་པར་གསུམ་འཛོམས་ཡོད་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ། སྐུ་བལྟམས་པ་ཟེར་དུས་སྐུ་འཁྲུངས་པ་ཟེར་གྱི་ཡོད་རེད་པ། དེ་ད་ལྟ་ལུམ་བི་ནི་ལ་འཁྲུངས་རེད། ད་ཚང་མས་མཁྱེན་གྱི་ཡོད་རེད་པ། ད་ད་ག་ཟེ་ངས་དྲན་གསོ་རང་ཆེད་དུ་ཞུས་ན་བསམ་སོང་། ཨ་ནི་སྐུ་མྱ་ངན་ལས་འདས་པ། ཁ་སང་སྐུ་གཉིས་པ་དེ་སངས་རྒྱས་པ། སངས་རྒྱས་པ་དེ་རྡོ་རྗེ་གདན་ལ་རྒྱས་རེད། རྡོ་རྗེ་གདན་མཆོད་རྟེན་ཆེན་པོ་མདུན་དེ་ལ་ད་ལྟ་མཆོད་ཤིང་སྡོང་ཡོད་ཟེར་གྱི་འདུག་ད་ད་ལྟ་དེ་ལ་སངས་རྒྱས་པ་རེད། ཨ་ནི་སྐུ་མྱ་ངན་ལས་འདས་ས་དེ་རྩྭ་མཆོག་གྲོང་ཆགས་དེ་ཡོད་རེད། དེ་ཡིན་དུས་ག་ལ་དེ་རིང་གི་ཉིན་མོ་དེ་ཆོ་འཕྲུལ་ཆེན་པོ་ཁ་སང་ས་ག་ཟླ་བ་ཚེས་པ་15དེ་དུས་ཆེན་ཁྱད་པར་གསུམ་འཛོམས་ཡོད་དུས། ད་ང་རང་ཚང་མས་ཀྱི་བྱེད་སྒོ་རྣམ་གཞག་ད་དུས་རྒྱུན་དུ་ས་ག་ཟླ་བ་ཚེས་པ་1ནས་དགེ་སྒྲུབ་སྡིག་སྤོང་མང་པོ་ཅིག་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ད་ཁ་ཤས་གསོལ་ཀྲུམ་སྤང་ཡས་རེད། ད་ག་ནང་བཞིན་དེ་འདྲ་མང་པོ་ཅིག་གནང་བསྡད་ཡོད་རེད་དེ། ཡིན་ན་ང་རང་ཚོ་ཕྲུ་གུ་བོད་ཕྲུག་དེ་ཚོ་ལ་དམིགས་བསལ་གྱི་འདི་ངེས་པར་དུ་སློབ་གསོ་ཅིག་སྐྱོན་དགོས་འདུག་བསམ་གྱི་འདུག་ད་ལྟ་དེ་ལ་ད་མི་རྒན་པ་མང་པོ་ཞིག་ཕེབས་བསྡད་ཡོད་རེད། ཨ་རིའི་གི་རེད་བ། ད་ང་རང་ཚོ་ཕྲུ་གུ་དེ་ཚོ་ལ་གཙོ་བོ་དེ་སློབ་སྦྱོང་ཡག་པོ་སྤྲད་དགོས་པ་རེད། དེ་སྒང་ལ་དེང་སང་ཆོས་ལུགས་དང་མ་མཐུན་པའི་བཟང་སྤྱོད་ཟེར་དེ་ངེས་པར་དུ་སློབ་གསོ་རྒྱག་དགོས་པ་ཕ་མའི་ངོས་ནས། ད་ཕྲུ་གུ་ཁ་ཤས་རྒྱ་གར་ནང་ལ་ཡོད་རེད། དེ་མང་པོ་ཅིག་ཕྱི་རྒྱལ་ལ་ཡོད་རེད་བ། དེ་ཚོ་ཚང་མ་ལ་ང་རང་ཚང་མས་ཀྱི་དགོངས་པ་བཅངས་བཞེས་ཀྱི་ཐོག་ནས་ཕྲུ་གུ་ལ་དངོས་གནས་བདུན་ཕྲག་ལ་ཚར་གཉིས་གསུམ་མེད་པ་ཡིན་ན་ཚར་རེ་རེ་ཅིག་ད་གང་ལྟར་ངེས་པར་དུ་ཁ་པར་བཏང་བྱས་ནས་ཕྲུ་གུ་དེ་ཚོ་ལ་དངོས་གནས་དེང་དུས་ཀྱི་ད་རྒྱལ་བ་རིན་པོ་ཆེ་ད་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་ད་ག་ནང་བཞིན་ཨ་ནི། རྒྱ་གར་ནང་བཞུགས་ཡོད་ན་རེད། ཕྱི་རྒྱལ་ནང་བཞུགས་ཡོད་ན་རེད། ང་ཚོ་གོམས་སྲོལ་བཟང་པོ་དེ་ཚོ་དངོས་གནས་ཏིས་ཏིས་མ་འགྲེལ་བཤད་ཅིག་རྒྱག་པ་ཡིན་ན་ཧ་གོ་གི་རེད་བ། དེ་ཡིན་དུས་སྐབས་རྒྱ་གར་ནང་ལ་དེ་འདྲ་ཧ་མ་གོ་མཁན་མང་པོ་ཡོད་རེད། སློབ་ཕྲུག་དེ་ཚོ་ལ་སོ་སོ་ད་དངོས་གནས་ཀོ་ལེཇ་ཡིན་ན་རེད། ག་བ་ཡིན་མཐོ་སློབ་ག་བ་ཡོད་པ་ཡིན་ན་དེ་འདྲས་ཅིག་ཡར་མར་འབྲེལ་བ་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་དོན་ལ་ཕན་ཐོགས་རེད་བསམ་གྱི་འདུག་བ། ད་འདི་གཙོ་ཆེ་ཤོས་དེ་ད་འདི་དེ་ལ་གསུང་འཕྲིན་ཕེབས་པ་ཞིག་སོང་རེད། ཁ་སང་ང་ཚོ་ཐེངས་མངའ་རིས་དབུས་སྤྱི་འཐུས་ཐེངས་11གི་ལས་བསྡོམས་དེ་མར་འདུག་ཚེ་ཡོང་དུས་སྐབས་སུ་ཨ་ནི་གུ་རུ་འབུམ་ཚོགས་ཀྱི་དེ་མར་དངུལ་ལྷག་མ་དེ་ད་ད་ལན་མར་རྒན་གསོ་ཁང་མངའ་རིས་ཡོངས་ཀྱི་རྒན་གསོ་ཁང་ལ་སྒོར་500 500ཕུལ་ཡས་འདུག་སེ་མར་གནང་སོང་། ཁ་སང་དེ་ང་རང་ཚོ་ས་གནས་དབུས་ཀྱི་ཚོགས་གཙོ་རེད། ད་ནི་རྒྱུན་ལས་རྣམ་པ་ཚོ་ལ་ཞུ་ཡས་བྱུང་རེད་བ། ད་རེས་ཉིན་མོ་དེ་ང་ཚོ་དེ་དང་པོ་འདོད་རྒུ་གླིང་གི་རྒན་གསོ་ཁང་ལ་རྒན་འཁོགས་50ཙམ་དང་ནི་ལས་བྱེད་དགུ་བྱས་དང་བླངས་གཅིག་བྱས་ནས་མི་60ཙམ་འདུག་བ། དེ་ལ་མངའ་རིས་དབུས་ནས་མར་སྒོར་མོ་500 500ཅིག་འདུག་སེ་མར་གསོལ་རས་གནང་ཡས་ཀྱི་འདུག་སེ་མར་བསྐུར་གནང་སོང་། དེ་དོན་དུ་ང་ཚོ་དེ་ཆོས་ཕྱོགས་ཀྱི་བྱ་བ་འཛུགས་པ་དང་ཨ་ནི་ང་ཚོ་ཕར་རྒན་གསོ་ཁང་ལ་འདུག་སེ་བྱས་སྤྲད་ཡིན། ད་ལྟ་ང་རང་མོན་གྷོ་འདོད་རྒུ་གླིང་གི་མངའ་རིས་ཀྱི་ད་གང་ལྟར་རྒྱུན་དུ་ཕྱག་ལས་གནང་ཡས་ཟེར་ན་མི་འདུག་ད་གང་ལྟར་ལོ་གཅིག་ནང་ཚར་བ་གཉིས་གསུམ་ཅིག་འཛོམས་དགོས་པ་རེད། ཨ་ནི་ང་ཚོ་དེ་ལ་ལེགས་པ་གཅིག་ལ་ག་རེ་འདུག་ཟེར་བ་ཡིན་ན། ང་ཚོ་མི་ཕྲུ་གུ་སྐྱེས་པ་ཡིན་ན་ལེགས་སོ་སྤྲད་ཡས་ཅིག་འདུག་ང་ཚོ་དཔེ་མ་སྲིད་ཡག་པོ་མཐོང་གི་འདུག་བ། ཕྲུ་གུ་སུ་འདྲ་ཞིག་ད་མོན་གྷོ་འདོད་རྒུ་གླིང་ནས་མངའ་རིས་མི་མང་ནང་ཕྲུ་གུ་བཙས་པ་ཡིན་ནའང་ལེགས་སོ་ཞིག་སྤྲད་ཀྱི་འདུག་ད་ག་ནང་བཞིན་མི་འདས་གྲོངས་འགྲོ་བ་ཡིན་ན་འདི་ལ་ཡང་ཅིག་ང་རང་ཚོ་སེམས་གསོ་གནང་བར་འགྲོ་ཡས་ཤིག་འོ་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་བ། དེ་ང་ཚོ་ད་ལྟ་བར་དུ་དངོས་གནས་ཡག་པོ་གནང་བསྡད་ཤག་ད་དུང་ཡིན་ན་མུ་མཐུད་ནས་དེ་རྒྱུན་མ་ཆད་པའི་ཐོག་ནས་གནང་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་ཡས་ཅིག་དང་། ད་རེས་དམིགས་བསལ་རྒྱལ་བ་རིན་པོ་ཆེ་ད་དགོས་དོན། ཕྱི་ལོ་2025ཟླ་བ་7པའི་ཚེས་6ནས་2026གི་ད་ཟླ་བ་7པའི་ཚེས་6བར་དུ་ལོ་གཅིག་རིང་ད་བོད་གཞུང་གི་ད་ལྟ་བྱམས་བརྩེའི་ལོ་ནས་ལོ་ལ་ནི་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། ད་ད་ལྟ་ཟླ་བ་གཅིག་ལྷག་ཙམ་ཞིག་བསྡད་ཡོད་མ་རེད། ད་ང་རང་ཚང་མའི་ངོས་ནས་ནུས་པ་མཉམ་སྤུངས་ཐོག་ནས་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི། རྒྱལ་བ་རིན་པོ་ཆེ་གིས་ད་དགུང་ལོ་དངོས་གནས་60་70ནང་ད་ང་ཚོ་སྐུ་ངལ་ག་ཚོད་བསྐྱོན་ཡོད་མེད་དེ་ད་ཧ་གོ་གི་རེད་བ། ད་ལྟ་བར་དུ་ང་ཚོ་སྐྱིད་པོ་རྒྱག་པ་ཡོད་དེ་ཁོང་གི་ཐུགས་རྗེ་བཀའ་དྲིན་རེད། དེ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ཁོང་མེད་པ་ཡིན་ན་ང་ཚོ་ཏན་ཏན་ང་ཚོ་དཀའ་ངལ་འཕྲད་སྲིད་པ། དེ་ཡིན་དུས་སྐབས་སུ་ཁོང་གི་ཐུགས་རྗེ་བཀའ་དྲིན་དེ་ཉག་གཅིག་ལ་བརྟེན་ནས་ང་རང་ཚང་མས་ད་ག་རེ་བྱེད་དགོས་འདུག་རིག་པ་སྒྲིམ་བྱས་ནས་མི་རེ་ངོ་རེ་ལ་ང་ཚོ་འགན་ཡོད་རེད། དེ་འདྲས་ཞིག་ད་སོ་སོ་ནང་ཅིག་ཡོད། ཁང་པ་ཅིག་ཡོད། སྦག་སྦག་ཅིག་ཡོད། ཅིག་མོ་ཊ་ཅིག་ཡོད་བསམ་པའི་དེ་འདྲས་དེ་མ་གནང་རོགས། རྒྱལ་བ་རིན་པོ་ཆེ་དུས་རྣམ་པ་ཀུན་གསུང་གི་འདུག་བ། ཡང་ང་དེ་འདྲས་བྱེད་ཀྱི་ཡོད་ཟེར་ཅིག་ཅིག་ལབ་ཀྱི་མེད། དེ་ཡིན་ན་ད་ང་དྲན་གསོ་རང་ཡིན་རེད་བ། འོ་དེ་ཚང་མ་ལོ་ལ་དེ་འབོད་སྐུལ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་མ་བརྗེད་པ་གནང་རོགས་གནང་། འོ་དེ་འདྲས་ཅིག་ཞུ་བའི་ཐོག་ནས་ད་འདུག་སེ་མར་བཞག་གི་ཡིན་རེད་བ། ཨ་ནི་ཞུ་སྟངས་ནོར་བ་དང་གསན་འཇོག་མ་ནོར་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ད་དེ་ནས་བརྒྱད་པ་དེ་ལ་ཡང་མངའ་རིས་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས་ཐུགས་རྗེ་གསུང་བཤད་ཞུ་རྒྱུ་དང་། དེ་ནས་དེར་མི་མང་ལ་ཡང་ཞུ་ཡ་ཅིག་ལ་ཡང་ང་ཚོ་ད་ལྟ་བསང་གསོལ་གྲུབ་པའི་རྗེས་ལ་ལྷ་རྒྱ་འདི་ང་ཚོ་མ་གིར་ད་ལྟ་ང་རང་ཚོ་དར་ཆེན་གྱི་མདུན་དེ་ལ་ཡང་ལྷ་རྒྱ་འབུལ་ཡིན་ཞེས་ཞུ་ཡ་ཡིན། དེ་ནས་དེ་བརྒྱད་པ་དེ་ལ་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་ནས་ཐུགས་རྗེ་གསུང་བཤད་ཞུ་རྒྱུ། ཐོག་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་དཔལ་འབྲུག་རིན་པོ་ཆེ་ལ་མཇལ་དར་དངོས་སུ་བཏང་བའི་ཐོག་ནས་གུས་བརྩི་ཞུ་བ་དང་། དེ་རིང་དེ་བོད་ཟླ་4་པའི་ཚེས་པ་15་ལ་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་དར་ཆེན་སྐུ་བཞེངས་ལ་ཡང་དམིགས་བསལ་ཆིབས་བསྒྱུར་བསྐྱངས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དེ་ནང་བཞིན་ང་ཚོའི་ས་གནས་གཞིས་འགོའི་ཚོགས་སྐུ་ཚབ། རང་བཙན་ཚོགས་པའི་ཚོགས་གཙོ། ཕྱག་མཛོད་རྣམ་པ། གཞན་ཡང་ད་བར་དུ་གཟིགས་རྣམ་པ་དང་གཞིས་ཁྱིམ་སྤྱི་མི་ལྷན་རྒྱས་ཚང་མ་ལོ་ལ་ཡང་ཏིག་དེ་ག་ཆིབས་བསྒྱུར་བསྐྱངས་པའི་མི་མང་ཚང་མ་ལོ་ལ་ཡང་ཐོག་མ་དེ་ལ་ང་ཚོའི་མངའ་རིས་སྤྱི་མཐུན་ཚོགས་པའི་ས་གནས་རྒྱུན་ལས་ཀྱི་ཚབ་ཞུས་ཚང་མ་ལོ་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡང་ས་འཐུས་མཆོག་གིས་ད་ལྟ་ཡང་ང་ཚོ་དར་ཆེན་སྐུ་བཞེངས་དེ་ནང་བཞིན་གྱི་མཛད་སྒོ་རྣམ་གཞག་དེ་ག་འདྲ་ཡིན་པའི་སྐོར་ལ་ཡང་ལམ་སྟོན་དང་བཀའ་སློབ་གནང་བ་དེ་ལ་ཡང་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གསུམ་པ་དེ་ལ་ཡང་སྐུ་མགྲོན་ལགས་ང་ཚོ་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ས་གནས་ཀྱི་ད་བོད་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་རྒྱུན་ལས་ཆགས་ཀྱི་ཡོད་རེད། ད་ཁོ་རང་གིས་ད་ལྟ་དེ་ལ་ཡང་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཟུང་འབྲེལ་ལྗགས་ཀློག་གནང་བ་དང་ད་ག་ནང་བཞིན་པའི་ང་རང་ཚོའི་ལས་འགུལ་སོ་སོའི་ངོས་ནས་ཡང་བྱེད་སྒོ་རྣམ་གཞག་དེ་གའི་སྐོར་ལ་ཡང་ལམ་སྟོན་གནང་བ་དེ་ལ་ཡང་ངས་སྙིང་དབུས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ད་ལྟའི་ཐ་མ་དེ་ལ་ཡང་ད་དེ་རིང་འདིར་ཡང་ལྷན་རྒྱས་ཚང་མ་ལོ་དངོས་གནས་ཕྱག་ལས་མང་པོ་ཞེ་དྲག་ཡོད། ད་འདི་ག་ལ་ཡང་ས་ག་ཟླ་བ་འཁེལ་དུས་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཞེ་དྲག་ཡོད། དེ་བས་ནས་ལྷན་རྒྱས་ཚོ་གི་ཆིབས་བསྒྱུར་ཆུང་ཤག་བྱས་བྱས་དེ་རིང་འདི་ལ་ཡང་གལ་ཆེན་དུས་ཆེན་ཅིག་ལ་བརྩིས་བྱས་ཕེབས་མཁན་ཚང་མ་ལོ་ལ་ཡང་ངས་ཁ་སང་དོན་དག་ཞུས་ནང་བཞིན་བྱས་ཕེབས་མཁན་ཚང་མ་ལོ་ལ་ཞུས་ན་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ཁ་སང་ཞལ་འདེབས་ཞུ་ཡ་ཞལ་འདེབས་ཞུ་ཡ་སྐོར་དེ་ལ་ང་ཚོ་ད་ནམ་རྒྱུན་བྱས་པ་ནི་ང་ཚོ་རྒྱུན་ལས་ཡར་བཅར་བྱས་ནས་གཞིས་ཁོངས་ནང་ཞལ་འདེབས་ཞུ་གི་ཡོད། ད་ལན་དེ་ང་ཚོ་ས་གནས་འགའ་ཤས་ཤིག་ལ་ང་ཚོ་རྒྱུན་ལས་བཅར་ཐུབ་མ་སོང་། གཞིས་ཁོངས་ཀྱི་སྤྱི་མི་ལ་ཞུས་ཤག་ད་ང་ཚོའི་ད་ཕལ་ཆེར་མིང་བོས་ཤོག་ད་གི་ས་གཞིས་ཁོངས་གསུམ་པ་སྤྱི་མི་མཆོག་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡས་ཁོ་རང་རང་གི་དུས་གནང་བ་རེད། ད་ག་ནང་བཞིན་གཞིས་ཁོངས་དགུ་པ། ད་ག་ནང་བཞིན་གཞིས་ཁོངས་བརྒྱད་པ། འདི་གསུམ་དེ་ཧ་ལས་པ་ཞིག་ཁོ་རང་ཚོ་གི་ཡང་ཐུགས་ཁུར་ལེན་བྱས་བྱས་དངོས་གནས་ཀྱི་ད་ལན་འདི་ཡང་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། དེ་ལས་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་ཨ་ནི་ང་ད་ལྟ་རྒྱུན་ལས་དང་ང་ཚོ་མངའ་རིས་མི་མང་ཚང་མའི་ཚབ་ཞུས་བྱས་ནས་སྙིང་དབུས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ང་ཚོ་དར་ཆེན་འདི་སྦྱིན་བདག་འདི་གཞིས་ཁོངས་བཞི་པའི་རྡོ་རྗེ་ལགས། གཞིས་ཁོངས་བཞི་པ་རྡོ་རྗེ་ཡོད་པ་ལ་རྡོ་རྗེ་ལགས་ཁོ་རང་གིས་སྦྱིན་བདག་གནང་སོང་། དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དེ་རྒྱལ་པོ་འདི་ཡང་ཆབ་ཕུལ་གྱི་འདི་ང་ཚོ་གཞིས་ཁོངས་དང་པོའི་ཕོ་གསར་ཚོགས་པ་གིས་ཆབ་སྦྱིན་བདག་གནང་བྱས་དེ་འདྲའི་ཆབ་འདི་ཕུལ་གནང་སོང་། དེ་ལ་གཞིས་ཁོངས་དང་པོའི་ཕོ་གསར་ཚང་མ་ལོ་ལ་ཡང་ང་ཚོའི་མངའ་རིས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་དང་མི་མང་ཚང་མའི་ཚབ་ཞུས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། མ་འོངས་པ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་མཐའ་མ་དེ་ང་ཚོ་དར་ཆེན་སྐུ་བཞེངས་འདི་ག་ཡོད་ས་དེ་དར་ཆ་དེ་བྱས་ཚང་མ་ལ་དེ་འདྲའི་དུས་སུ་ཕེབས་པ་དེ་ལ་བཀའ་དྲིན་སྙིང་དབུས་ནས་ཆེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ད་མཛད་རིམ་དགུ་པ་དེ་ལ་ཡ་མཐའ་མ་དེ་ལ་ཡ་ད་ང་ཚོ་བསང་གསོལ་དང་ལྷ་རྒྱ་གྲུབ་པའི་རྗེས་དེ་ལ་ཡ་མངའ་རིས་ཞང་ཞུང་སྲོལ་རྒྱུན་གཞས་སྣ་ཅིག་འཁྲབ་སྟོན་ཞུ་ཡ་ཡིན་ཞུ་ཡ་ཡིན། ཚང་མར་ཐུགས་རྗེ་ཆེ་གནང་། སོང་།